རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་རེས་ཉེ་ཆར་འདི་ག་རླུང་འཕྲིན་ཁང་གིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མི་གཞིས་ཆགས་དང་། ཧུན་སུར་རབ་རྒྱས་གླིང་། དེ་བཞིན་ཀོ་ལི་གྷལ་དོན་ལྡན་གླིང་བཅས་སུ་བསྐྱོད་དེ་གཞིས་ཆགས་དེ་དག་གི་ཆགས་རབས་དང་། ལྷོ་ཕྱོགས་གཞིས་སྤྱི་ལས་ཁུངས་ཀྱི་བསྒྲུབ་བྱའི་དམིགས་ཡུལ་དང་འགན་དབང་། དེ་བཞིན་ས་གནས་སོ་སོའི་གཞོན་སྐྱེས་གཙོས་པའི་ལས་རིགས་འདྲ་མིན་གཉེར་མཁན་ཁག་ཅིག་ལ་བཅར་འདྲི་ཞུས་ཡོད། དེ་རིང་གི་ལས་རིམ་འདིའི་ནང་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་བོད་མིའི་གཞིས་ཆགས་ནང་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ནང་སྲིད་ཁྱབ་ཁོངས་སྐྱེ་ལྡན་སོ་ནམ་ཉམས་ཞིབ་སྦྱོང་བརྡར་ཁང་གི་བྱུང་རིམ་དང་ཕུགས་དམིགས། སྲོལ་རྒྱུན་སོ་ནམ་གྱི་དགོས་མཁོ། ལོ་འཁོར་མོ་གཅིག་གི་ལས་གཞི། ལྷག་པར་སྲོལ་རྒྱུན་སོ་ནམ་ནས་བྱུང་བའི་ཟས་བཅུད་ཀྱིས་མིའི་གཟུགས་གཞིའི་འཕྲོད་བསྟེན་ལ་ཕན་ཐོགས་ག་རེ་ཡོད་མིན་ཐད། སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་གི་ཚོགས་གཙོ་ཚེ་རིང་རྡོ་རྗེ་ལགས་སུ་བཅར་འདྲི་ཞུས་ཏེ་ཕྱོགས་སྒྲིག་ཞུས་པའི་ལས་རིམ་ཞིག་རྒྱང་སྲིང་ཞུ་གི་ཡིན། རྩ་བའི་སྐབས་12པའི་བཀའ་ཤག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཚེ་མེད་ཞི་བའི་ལྟ་གྲུབ་དང་། ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ཐུགས་ཀྱི་དགོངས་གཞི་ཁག་ལ་གུས་བརྩི་ཞུས་པའི་ཐོག་ནས་བཙན་བྱོལ་ནང་གི་སོ་ནམ་གཞིས་ཆགས་ཡོངས་སུ་རྫོགས་པའི་ནང་། རྫས་སྦྱོར་གྱི་སོ་ནམ་ལས་གཞི་མཚམས་བཅད་ནས་སྐྱེ་ལྡན་གྱི་སོ་ནམ་དང་། རང་བཞིན་གྱི་སོ་ནམ། སྲོལ་རྒྱུན་གྱི་སོ་ནམ་ཐོག་ལ་འགྲོ་ཐུབ་པ་བཟོ་རྒྱུ་གལ་ཆེན་པོ་བརྩིས་ཡོད་པ་རེད། དེ་ལྟར་ནའང་དུས་ཀྱི་འགྱུར་བ་དང་འཚོ་བའི་གནས་སྟངས་ལ་འགྱུར་བ་ཆེན་པོ་འགྲོ་བཞིན་པའི་ཁྲོད་འདིར། རྒྱ་གར་ལྷོ་ཕྱོགས་བཙན་བྱོལ་བོད་མི་གཞིས་ཆགས་ཁག་གི་ནང་ཞིང་ལས་རེད། ལྷག་པར་དུ་སྲོལ་རྒྱུན་སོ་ནམ་ཐོག་ལ་འཚོ་བ་གཙོ་འདོན་གནང་མཁན་རིམ་པས་ཉུང་དུ་འགྲོ་བཞིན་ཡོད་པ་དང་། ས་གནས་ལ་སྲོལ་རྒྱུན་སོ་ནམ་གྱི་སྟོན་འབྲས་དང་འབྲེལ་བའི་ཁྲོམ་ར་ཡག་པོ་མེད་སྟབས། སོ་ནམ་པ་ཚོའི་བསམ་བློ་འཁྱེར་ཕྱོགས་ལ་འགྱུར་བ་བཏང་ཁག་ཀྱང་། སྐྱེ་ལྡན་སོ་ནམ་ཉམས་ཞིབ་སྦྱོང་བརྡར་ཁང་གིས་མུ་མཐུད་སྐྱེ་ལྡན་སོ་ནམ་པའི་ཐོག་མཁས་དབང་ཁག་ཅིག་གདན་ཞུས་ཀྱིས་སོ་ནམ་གཞིས་ཆགས་ཁག་12ཀྱི་སོ་ནམ་སློབ་སྟོན་པ་རྣམས་ལ། ཞིང་ཁར་ས་ཐིག་དང་ས་བཅུད་བདག་གཅེས། སྐྱེ་ལྡན་སོ་ནམ་པའི་ཐོན་འབབ་ཚོང་སྒྱུར་བཅས་ཀྱི་སྐོར་ལ་ཟབ་སྦྱོང་ཕུལ་གྱི་ཡོད་པ་དང་། ལྷག་པར་རྒྱ་གར་ལྷོ་ཕྱོགས་བོད་མི་གཞིས་སྒར་ཁག་གི་ཞིང་པ་རྣམས་ལ་ཞིང་ས་སྟངས་འཛིན་དང་། ཤིང་འབྲས་ལ་ལྟ་རྟོག་བྱེད་ཕྱོགས། དེ་བཞིན་འབུ་ངན་སྟངས་འཛིན་གནང་ཕྱོགས་ཐད་སློབ་སྟོན་གནང་དང་གནང་མུས་ཡིན་པ་རེད། སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་ཟེར་འབྱོར་བ་འདི་ག་འདྲས་སྐོར་སྔོན་མ་2002ནང་བཀའ་ཤག་སྐབས་12སྐབས་ལ་སྐྱེ་ལྡན་སོ་ནམ་གི་སྲིད་བྱུས་ཅིག་གཏན་འབེབས་གནང་ར། འདིའི་སྐབས་ལ་འདི་ནས་འགོ་བཙུགས་ར་བ། འདི་དེ་ཡིན་རྒྱུ་སྐྱེ་ལྡན་ལ་དོ་ཨོར་གེ་ནིག་ཨིན་ཇི་ནང་ལ་ཞུ་ན་ཨོར་གེ་ནིག་རི་སརཆ་ཨེན་ཊེ་ནིང་སེན་ཊར་ལབ་དགོས་ར་བ། དེ་སྦྱོང་བརྡར་སྤྲད་ཅིག་བྱས་ནས་ཉམས་ཞིབ་བྱས་ཀྱི་འདི་ནས་འདྲ་བོ་ཅིག་བཟོས་རེད་ར། འདི་འདྲའི་འདྲ་བོ་ཅིག་རེད། དམིགས་ཡུལ་དཔེ་རྒྱ་ཆེན་པོ་རེད་ར། དངོས་གནས་སྐྱེ་ལྡན་སོ་ག་འདྲ་དེ་སྲོལ་རྒྱུན་སོ་ནམ་ལབ་ཡ་དེ་ཁ་སོ་རུ་གཙང་མ་ཞེ་པོ་ཅིག་ད་ཁོར་ཡུག་ལ་མ་གནོད་པ། ད་ག་འདྲ་སྲོག་ཆགས་ལ་མ་གནོད་པ། ཁོར་ཡུག་ཟེར་ད་ཁོར་ཡུག་དེ་དེང་སང་དཀའ་ངལ་ཡོད་པ་དེ་ཚང་མས་ཧ་གོ་གི་རེད། གནམ་གཤིས་འགྱུར་ལྡོག་འདི་འདྲ་ཕྱིན་བསྡད་ར། འདི་ཟེར་ནས་དགོངས་པ་ཆེན་པོ་ཞུ་བྱས་ནས་སྲོལ་རྒྱུན་སོ་ནམ་ལ་སྲིད་ཇུས་ཅིག་གཏན་འབེབས་གནང་ར། སྲིད་ཇུས་ཟེར་ན་ད་ལམ་སྟོན་ཅིག་གཏན་འབེབས་གནང་། འདི་ཅིག་ང་ཚོ་འགྲོ་ཡ་བྱས་ནས་གཞིས་ཆགས་འགའ་ཤས་ལ་འགོ་བཙུགས་རེད། ཀོ་ལི་གྷལ་འགོ་བཙུགས་རེད། མན་པཊ་འགོ་བཙུགས། བེ་ལ་ཀུ་པེ་ལ་གྲོང་སྡེ་ཁ་ཤས་ཅིག་འགོ་བཙུགས་རེད། ཨོ་རི་ས་ལ་འགོ་བཙུགས། གཞིས་ཆགས་མང་ཆེ་ལ་འགོ་བཙུགས་ཡོད་རེད། ཡིན་ནའི་འགོ་བཙུགས་པ་ནང་བཞིན་འགོ་བཙུགས་པ་མ་གཞི་དངོས་སུ་ལག་བསྟར་ལོ་གསུམ་བཞི་ཅིག་བྱས་རེད། དེ་ཡིན་ན་ཁོ་ཚོ་མཇུག་སྐྱོང་ཐུབ་ཡོད་མ་རེད། དེ་རྒྱུ་མཚན་དེ་ག་རེ་ཟེར་ན་ང་ཚོའི་གི་ཡང་དེ་སྲོལ་རྒྱུན་སོ་ནམ་ཨ་ལས་ང་ལ་ས་ཆ་ཁོ་ར་གཙང་མ་བསྒྱུར་དགོས་དུས་ར། ས་ཆ་བསྒྱུར་དུས་རྫས་ལུད་ཤུགས་ཆེན་པོ་ཞིག་རྒྱག་དུས་ས་ཚང་མ་འཕྲོ་བརླག་ཕྱིན་ཡོད་རེད། འཕྲོ་བརླག་ཕྱིན་ད་ལྟ་གསོ་དགོས་བྱུང་དུས་ལོ་ག་རེ་འགོར་གི་རེད་ར། ལོ་གཉིས་གསུམ་འགོར་གི་རེད། ཉུང་མཐའ་ལ། དེ་ཟེར་དུས་ང་ཚོས་ཀྱི་ཡང་ང་རང་ཚོ་མི་དཀའ་ངལ་ཅིག་ག་རེ་ཟེར་ན། ལོ་གཉིས་གསུམ་ཅིག་ལ་ང་ཚོ་ཡོང་འབབ་ཅིག་བཅད་མེད་ན་ཞིང་པ་ཚོ་དཀའ་ངལ་ཅིག་འཕྲད་དགོས་དུས་ཁོང་ཚོ་ལམ་སང་བསྒྱུར་ཐུབ་ཡོད་མ་རེད། ཡིན་ནའི་འདིའི་ནང་ནས་གཞིས་ཆགས་ཁ་ཤས་ཅིག་ན་ལོ་མུ་མཐུད་ནས་འགྲོ་མཁན་དེ་འདྲ་ཡོད་རེད། ཞིང་པ་མང་པོ་ད་ཡོད་མ་རེད། ཞིང་པ་བཅུ་གྲངས་ཅིག་ཡོད་སྲིད་པ་རེད། ཨ་འདྲ་མན་པཊ་འདྲ་བ་ན་ཨ་འདྲ་དགའ་སེ་དང་དེ་འདྲ་ཨ་འདྲ་སྟོན་ཐོག་ཁ་ཤས་བཏབ་བསྡད་ཡོད་རེད། སྲོལ་རྒྱུན་རང་བྱས་ནས། ལགས་སོ། ད་ལྟ་ལས་གཞི་འདིའི་གི་ཁྱབ་ཁོངས་བརྗོད་རོགས། ད་ལྟ་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་གི་ཁྱབ་ཁོངས་ལ་ལས་གཞི་ག་རེ་ག་རེ་ཡོད་མེད་ཅིག་ངོ་སྤྲོད་གནང་རོགས་གནང་ཞེས་ཞུ་ཡིན། ད་ང་ཚོའི་ལས་གཞི་ཆུང་ཀུ་ཟེར་ད་ལྟ་ཉམས་ཞིབ་དང་སྦྱོང་བརྡར་འདི་ཟེར་དུས་སྦྱོང་བརྡར་གྱི་གཅིག་ཡོད་རེད། འདི་ནང་ནས་ལས་གཞི་རང་དེ་དུད་འགྲོ་ཉར་སེམས་ཅན་ཉར་དེ་གང་ཡིན་ཟེར་ན་འདི་དེ་སེམས་ཅན་གྱི་གཅོད་པ་དང་གཅིན་པ་དེ་ཚོ་ང་ཚོ་ལུད་བཟོ་གི་རེད། སྐྱེ་ལྡན་ལུད་བཟོ་གི་རེད། དཔེར་ན་ཆ་ནས་ཝར་མི་ཀམ་པོ་སི་བཟོ་ཡ་དང་ཞིག་འདི་མིན་པའི་ལུད་བཟོ་གི་རེད། འདི་རྫས་ལུད་མིན་པ་ཅིག་འདི་ཅི་བྱེད་དུས་ལུད་ཕོན་ཆེན་པོ་ཅིག་བཟོས་ཐུབ་ཀྱི་རེད། འདི་ང་ཚོ་མི་མང་ལ་ཕན་ཐོགས་ཀྱི་རེད། ང་ཚོ་ད་རིང་རང་ག་རུ་སྐྲ་གང་ཁྱི་ཟེར་བ་འདི་ནང་བཞིན་ད་ས་ཆ་དེ་ཚོ་ལ་གནོད་མ་བྱས་དཔེ་ཡག་པོ་ཕན་ཐོགས་ཀྱི་རེད། འདི་གཅིག་བྱས། དེ་ནས་འདི་མིན་པའི་ང་ཚོ་ཉམས་ཞིབ་ད་ལོའི་ལོ་འགོ་བཙུགས་ནས་ཉམས་ཞིབ་སྟོན་ཐོག་ང་ཚོའི་འཆར་གཞིའི་ནང་ལ་ལྔ་ཡོད་རེད། འདི་མིན་པའི་ཡང་འདི་སྨན་རྩྭ་འདེབས་ལས་བྱས་ཡོད་རེད། འདིའི་མཉམ་དུ་ལ་ཡང་ཤིང་ཏོག་གཞན་པ་གཉིས་ཟེར་ག་འདྲ། འདིའི་མཉམ་དུ་ལ་ང་ཚོས་ཡང་འདི་གསར་པ་བྱས་འདི་སྒ་སྨུག་སྐྱེ་ལྡན་གྱི་ཐོག་ནས་སྒ་སྨུག་འདེབས་ལས་ཀྱི་ཚོད་ལྟ་བྱས་ཡོད། འདི་ཞུ་ཡ་ཡིན། འདི་མིན་པའི་ང་ཚོས་ཡང་འདི་ད་ལས་གཞིའི་ནང་ལ་རྩྭ་སྤོས་བཟོ་ཡ་གི་འདི་ཡོད་རེད། རྩྭ་སྤོས་བཟོ་ཡ་འདི་ཆ་ཚང་ཅིག་ང་ཚོ་མི་མང་ལ་སྤྲད་ཡ་ཆེད་དུ་རེད། མི་མང་ལ་སྤྲད་ཡ་ཅིག་རྩ་བའི་ཆ་ཚང་བཟོས། རྩ་བའི་ཨ་འདི་ད་ཤིང་ཏོག་འདྲ་མི་འདྲ་གི་ཡོད་རེད། ཨ་འདི་པི་ལན་ཊེ་ཤན་སྐོར་བ་ཨ་འདི་ཨར་ག་ནཊ་འདྲ་བོ་དེ་འདྲ་དང་། དེ་ནས་ཀོ་ཀོ་ནཊ་དང་དེ་ནས་ཨ་འདི་ཨ་བ་ཀ་ཌོ་དང་དེ་འདྲ་བཟོས་བཞག་རེད། ཨ་ནི་མི་མང་གི་ད་ལྟའི་སྦེལ་ཀོབ་གཡས་གཡོན་གྱི་མང་སྦེལ་ཀོབ་མ་རེད། གཞིས་ཆགས་ལྷོ་ཕྱོགས་གཞིས་ཆགས་མང་ཆེ་དགོས་མཁོ་ཆེ་ཤོས་དེ་ཨ་འདི་ཨར་ག་ནཊ་ཆེད་དུ་ཨ་འདི་གུ་ཡུ་ཡིན་ན་ཅི་ཟེར་འདུག་འོ་ད་བོད་ད་ག་རང་ཡིན་ན་ང་ཡ་ཡག་པོ་ཞིག་ཧ་གོ་མེད། གུ་ཡུ་ཟེར་འདུག་འདི་ང་ཚོ་རྩ་བའི་མང་པོ་ཅིག་བཟོས་ཡོད་རེད། འདི་མ་འོངས་པ་ལ་ད་ལོ་གཅིག་བཞག་དགོས་རེད། རྩ་བའི་དེ་བཟོས་པ་ཙམ་འགྲིག་གི་མ་རེད། འདིའི་མཉམ་དུ་ང་ཚོ་ཨ་རིའི་ལས་གཞི་ཁུལ་ནས་ཨ་འདི་སྐྱུར་འབྲས་ལབ་དགོས་ད། དེ་འདྲས་ཀྱི་ང་ཚོ་རྩ་བའི་བཟོ་ས་ཅིག་བཟོས་ཡོད། འདི་ཤུགས་ཆེན་པོ་རེད། དེ་ཡང་སྲོལ་རྒྱུན་མ་རེད། དེ་སྔོན་མ་ནང་ནས་འགོ་བཙུགས་ཚར་ཆོག་ལས་གཞི་རོགས་ཚོགས་ཀྱི་ནང་དེ་འགོ་བཙུགས་བྱས་དུས་དེ་འགོ་བཙུགས་ད་དེ་ང་ཚོ་ཨེ་ཀར་80་བརྒྱ་གྲངས་80་བཏབ་ཡོད་རེད་བ། ད་ད་དུང་བཏབ་པའི་དེ་འདྲ་ང་ཚོ་འཆར་གཞི་གང་ཡང་ཡོད་མ་རེད། ཞུ་ཡ་རོགས་ཚོགས་ནས་དེ་ཡིན་ན་མི་མང་དགོས་ངེས་ན་ང་ཚོ་རྩ་བའི་ཡོད་རེད་དེ་ཞུ་ཡ་ཡིན། ད་ད་ལྟ་ང་རང་སྤྱི་ཚོགས་ནང་ལོགས་ལ་ད་ད་ལྟ་སྲོལ་རྒྱུན་སྲོལ་རྒྱུན་བྱས་ནས་མང་པོ་ཅིག་ཞུ་གི་འདུག་ཨ། སྲོལ་རྒྱུན་ལ་ཤུགས་རྒྱག་དགོས་ཀྱི་རྒྱུ་མཚན་དེ་ག་རེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་སྐྱེ་ལྡན་གྱི་ལག་ཏུ་སྐྱེ་ལྡན་སོགས་ང་ཚོ་གི་ནེ་ཅུ་རལ་འདྲ་བོ་བརྩི་དགོས་རེད། ད་ལྟ་ཨིན་ཇི་ནང་བྱས་ན་ནེ་ཅུ་རལ་འདྲ་བོ་ཅིག་རེད། ནེ་ཅུ་རལ་སོགས་དུ་ཁོར་ཡུག་ཁོ་ར་ག་རེ་ཡོད་པ་ད་ག་རེ་བེད་སྤྱོད་བཏང་ནས་རེད་བ། འདི་བྱས་ཅིག་དང་ད་ལྟའི་ཀོན་ཝེན་ཤ་ནལ་ལ་འདི་རྫས་ལུད་རྫས་ཚང་མ་རྫས་འདྲ་མི་འདྲ་ཡོད་རེད་བ། རྫས་བེད་སྤྱོད་བཏང་འདི་བྱེད་དགོས་རེད་བ། ང་ཚོ་ཤུགས་ཆེན་པོ་ཅིག་ད་འདི་ག་ནས་བྱུང་རེད་བསམ་སྟེ་ཕྱི་རྒྱལ་ནས་འདི་རེད། གཅིག་ནས་ཨ་འདི་རྒྱ་གར་ནང་ལ་གི་རིན་རི་ཝོ་ལུ་ཤན་བྱེད་དུས་འདི་ནས་ཤུགས་ཆེན་པོ་ཞུ་བྱ་ལུད་ཕོན་ཆེན་པོ་བེད་སྤྱོད་བཏང་ཡ་བྱས་འདི། དེའི་དཀའ་ངལ་ག་རེ་ཡོད་ཟེར་ན་ཁོར་ཡུག་ད་གནོད་ཡིན་པ་བྱས། ས་དང་ཚང་མ་འཕྲོ་བརླག་འགྲོ་གི་རེད། ས་ལ་ད་ག་ལེ་ག་ལེ་བྱས་ནས་གང་ལྟར་ལུད་དེ་མ་བརྒྱབ་ན་སྟོན་ཐོག་མ་རྒྱས་བྱས། དེ་ནང་ནས་ཨོར་གེ་ནིག་ལབ་ཡ་ཅིག་འདུག་ཨ་འདི། འདི་ཡོད་རེད། འདི་འབུ་སྲིན་ཡིན་ནའི་རེད། འབུ་སྲིན་ཕན་ཐོགས་པ་དང་མ་ཐོགས་པ་དང་འདི་ཡོད་རེད་བ། མ་ཐོགས་པ་བསད་པ་ཟེར་འདི་ཕན་ཐོགས་པ་དེ་ཚོ་བསད་བཞག་དགོས་རེད། ད་བསད་བ་ལ་ས་དང་ག་རེ་ཡིན་ན། འདི་ཡི་བྱེད་དུས་འབུ་སྲིན་ཕན་ལས་ཀ་བྱེད་མཁན་ཕན་ཐོགས་པ་དེ་ཚོ་བསད་བཞག་དུས་ང་ཚོ་ལ། སྟོན་ཐོག་སྐྱེ་རྒྱུ་དེ་འདི་ལྟར་མཐོང་ཡ་ལ་རྫིག་པོ་ཞུ་མཐོང་གི་རེད་དེ་འདི་བཅུད་དེ་ཡོད་མ་རེད། འདི་ནང་ལ་ན་ཚ་ཡོད་སྲིད་པ་རེད། འདི་གཅིག་ད་འདིར་ཁོར་ཡུག་གཅིག་རེད། གཅིག་ད་འཕྲོད་བསྟེན་ལ་ཞུ་གནོད་སྐྱེལ་གི་རེད་བ། འདི་གི་གཅིག་གཅིག་རེད། ག་ད་སྲོལ་རྒྱུན་ལ་ཡི་ད་ག་ད་སྐྱེ་ལྡན་ལ་ཡི་སྦྱོར་བ་འདི་ཨོར་གེ་ནིག་ལ་ཡི་ད་རེད། སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་ཞེས་ནས་ཞུས་འདུག་ཨ། ད་འདི་ཉམས་ཞིབ་དང་སྦྱོང་བརྡར་ཁང་ལབ་དུས་གོ་བ་ག་རེ་ལ་ལེན་དགོས་ཡོད་མེད། དེ་གོ་དགོས་ཡ་དེ་རྒྱུ་མཚན་འདྲ་བོ་ཅིག་དགོས་པ་རྒྱུ་མཚན་ག་རེ་གཟིགས་གནང་ཡོད། དངོས་གནས་དྲང་བཞག་འདི་རྒྱུ་མཚན་འདི་རེད། ཉམས་ཞིབ་དེ་ལ་ང་ཚོས་ཉམས་ཞིབ་བྱས། སྦྱོང་བརྡར་ལ་ད་མི་མང་ལ་ཞིང་པ་ལ་སྦྱོང་བརྡར་སྤྲད་རེད། ད་འདི་ག་ལ་འདི་འདུག་འདི་མི་འདུག་འདི་བྱེད་ན་བྱེད་རྒྱུ་མི་འདུག་ལབ་ཡ་བྱས་ར། ཉམས་ཞིབ་བྱས་ནས་ཀྱི་འདི་གི་གྲུབ་འབྲས་ཅིག་སླེབས་ར། གྲུབ་དོན་ཅིག་སླེབས་ར། འདི་ལ་གཞི་བཞག་ནས་ང་ཚོས་འདི་བྱས་རེད། སྦྱོང་བརྡར་སྤྲད་རེད། ད་སྦྱོང་བརྡར་བྱས་ཏེ་ང་ཚོ་འགོ་བཙུགས་ཚར་ར། ད་ཉེ་ཆར་རང་འདི་ང་ཚོ་སྤྱི་ཟླ་ཉེ་ཆར་ལ་བར་སྤྱི་ཟླ་དང་པོ་ནང་ང་ཚོ་སྦྱོང་བརྡར་ཅིག་འགོ་བཙུགས་རེད། ད་ས་གནས་འགོ་འཛིན་རྣམ་པ་ཚོ་ལ་སྦྱོང་བརྡར་སྤྲད་འཆར་གཞི་བཅོས་ར། ད་མགྱོགས་པོ་བྱས་རེད། འདི་ནང་བཞིན་བྱས་ཉམས་ཞིབ་བྱས་ཏེ་ཉམས་ཞིབ་མ་བྱས་པ་ག་ད་ང་ཚོས་ག་རེ་ཡིན་ན་ཉམས་ཞིབ་མ་བྱས་ནས་གཅིག་འདུག་ལབ་ནས་ལས་ཀ་བྱས་བྱས་ཏེ་ནོར་འདུག་ད་མང་ཆེ། ད་ང་ཚོས་ཆོས་ཕྱོགས་ནས་བརྩིས་ནས་ནང་ཆོས་བརྩིས་ན་ཉམས་ཞིབ་བྱས་ཏེ་དཔེ་གལ་ཆེན་པོ་རེད་འདུག་འདི་ཡག་པོ་ཡོད་རེད་ལ་ཡག་པོ་ཡོད་ཤག་བརྩིས་མི་འདུག་ཁོ་ཉམས་ཞིབ་བྱས་ཏེ་གལ་ཆེན་པོ་ཞིག་ཉམས་ཞིབ་བྱས། ཉམས་ཞིབ་བྱས་ནས་འདི་གི་གྲུབ་འབྲས་ཅིག་ཐོན་གྱི་རེད་བ། འདི་ལ་བལྟས་ནས་རེད་བ། ཡག་པོ་བྱུང་ནས་རེད། ཡག་པོ་མ་བྱུང་ནས་ང་ཚོ་སློབ་སྦྱོང་ཅིག་རག་གི་རེད། ཡག་པོ་མ་བྱུང་ནས་མ་བྱུང་བའི་སློབ་སྦྱོང་ཅིག་རེད། ག་རེ་བྱས་ནས་ཡག་པོ་བྱུང་མིན་དེ་ཚོ་ང་ཚོ་ཤེས་དགོས་རེད། ད་དེ་ཡང་ན་ང་ཚོ་གི་དོ་སྣང་དེ་ཆུང་དྲགས་ཡོད་རེད་བསམ་གི་འདུག་ཉམས་ཞིབ་ལ། དོ་སྣང་ཆུང་དྲགས་དུས་ཡག་པོ་བྱུང་མི་འདུག་ད་ལྟ་བྱུང་མི་འདུག་གཡུག་བྱེད་དགོས་རེད། དེ་ནོར་རེད་བསམ་གི་འདུག་མ་བྱུང་དེ་ག་རེ་བྱས་ནས་བྱུང་མི་འདུག་དེ་ཚོ་ཡང་ང་ཚོ་གི་ཞིབ་འཇུག་བྱེད་དགོས། ག་རེ་བྱས་ནས་བྱུང་མི་འདུག་ག་རེ་འགྲིག་མི་འདུག་འདི་ལ་བཟོ་བཅོས་བརྒྱབ་ནས་བྱས་འདུག་མི་འདུག་ད་བཟོ་བཅོས་བརྒྱབ་ལོ་གཅིག་གཉིས་ལོ་གསུམ་ཙམ་བྱེད་དགོས་རེད། འདི་འགྲིག་མི་འདུག་ན་ཨ་ནི་ཁྱོན་ནས་སྐྱེ་མི་འདུག་ལབ་ཡ་ཅིག་ཡོད་རེད། ད་དཔེ་མཚོན་ང་ཚོ་ད་ལོ་སྨན་རྩིས་ཁང་གི་འདི་སྨན་རྩྭ་འདེབས་ལས་ཀྱི་ཉམས་ཞིབ་བྱས་རེད། སྨན་ཁ་ཤས་སོན་ཁོ་ར་ད་དོན་གོ་ཁོ་ར་མི་འདུག་ད་འདི་འདྲས་སོང་ང་ཚོ་ཉམས་མྱོང་ད་དེ་ད་བཏབ་ན་ཆོ་མི་འདུག་ལབ་ན་ལབ་ཡས་འདུག་ཨ། སོན་ཁོ་ར་དོན་གོ་མ་རེད། འབྲེལ་བའི་ཁ་སོ་ར་འདི་མ་ཐོན་དུས་སྐྱེ་ཁག་པོ་ར་ཁ་ཤས་ཐོན་ནས་ཡང་ཐོན་པ་ཡིན་ན་ས་གནས་དང་ད་གནམ་གཤིས་དང་ག་རེ་ཡིན་ན་ག་འདི་ཁོར་ཡུག་ལ་བལྟས་ནས་ར་བ། སྐྱེ་སྟངས་འདི་ཡག་པོ་མི་འདུག་སྐྱེ་ད་སྐྱེ་གི་འདུག་ར་ཨིན་འདྲས་ཡོང་གི་འདུག་ད་འདི་ནང་བཞིན་ང་ཚོ་འབྲས་བུ་ཡོད་སྐྱོ་དང་འབྲས་བུ་མེད་སྐྱོ་སྟོན་ཐོག་ཡིན་ན་ཐོན་འབབ་ཡག་ལོས་དང་མ་ཡག་པོ་འདུག་མི་འདུག་ལབ་ཡ་ཅིག་ཡོད་ར། གཅིག་བྱས་ན་ཡང་ཁོ་མཚམས་མཚམས་ལ་ཆར་པ་མང་དྲགས་ནས་སྐྱོན་བྱེད་ཀྱི་རེད། མཚམས་མཚམས་ལ་ཡང་ཆར་པ་མེད་ནས་སྐྱོན་བྱེད་ཀྱི་རེད། ད་འདི་ཡོང་སྲིད་ཀྱི་རེད་ར། འདི་ཡིན་ན་ཉམས་ཞིབ་བྱས་ན་མ་ཤེས་ཧ་གོ་མ་རེད། ད་སྟོན་ཐོག་ང་ཚོ་གི་ད་དེང་སང་མང་ཆེ་གི་ག་རེ་ལྟ་བ་ད་ཁེ་བཟང་ཞེ་པོ་ཡོད་ཅེས་ར། འདི་འདྲས་མང་པོ་ལྟ་དགོས་འདུག་ཡག་པོ་ད་ཡོད་རེད། ཡིན་ནའི་ཏོག་ཙམ་ཉམས་ཞིབ་བྱེད་ཐུབ་ན། འོ་ན་མེད་ན་ཉམས་ཞིབ་བྱེད་རྒྱུ་འདི་འདྲ་ཏོག་ཙམ་ཀློག་ནས་རེད་བ། ཀློག་ལབ་ད་མང་ཆེ་ཕལ་ཆེར་སློབ་གྲྭ་ཐོན་རྒྱུ་ཤ་སྟག་ཡིན་གྱི་རེད། དེང་སང་ད་གཞོན་ལོ་30་བརྒལ་ཚར་ནས་རེད་བ། ལོ་30་50་སླེབས་ནས་ཡོད་རེད། སློབ་གྲྭ་ཐོན་རྒྱུ་ཤ་སྟག་རེད་བ། དེ་ཏོག་ཙམ་ཀློག་ཐུབ་ན་དོ་སྣང་ཏོག་ཙམ་སྤྲད་ན་ཡང་ཏོག་ཙམ་ཁྱད་པར་ཡོད་རེད་བསམ་གྱི་འདུག་མ་ཟད་ཁོང་གིས་སྦེལ་ཀོབ་པའི་བོད་མིའི་གཞིས་ཆགས་ཚོས་ལྷོ་ཕྱོགས་གཞིས་ཁོངས་སུ་འདས་པའི་ལོ་ཤས་ནས་བཟུང་སྒ་སྨུག་འདེབས་ལས་གནང་མཁན་ཇེ་མང་དུ་འགྲོ་བཞིན་ཡོད་པས། དེའི་ཕུགས་ལ་ས་བཅུད་ཉམས་པ་དང་ ཆུ་དཀོན་དུ་འགྲོ་བ་སོགས་ཀྱི་དཀའ་ངལ་ཡོང་ངེས་ཡིན་སྟབས། སྦྱོང་བརྡར་ཁང་འདིའི་ངོས་ནས་སྲོལ་རྒྱུན་སོ་ནམ་འདེབས་ལས་ཁོ་ནར་བརྒྱུད་སྒ་སྨུག་འདེབས་ལས་གནང་གི་ཡོད་པ་དང་། གལ་ཏེ་སྒ་སྨུག་འདེབས་ལས་དེ་ཉིད་ལམ་ལྷོང་ཡོང་ཚེ། མ་འོངས་པར་གཞོན་སྐྱེས་ཚོར་མིག་དཔེ་ལྟ་བུ་ཞིག་ཆགས་ངེས་ཡིན་པ་སོགས་གསུང་གི་འདུག། སྒ་སྨུག་འདེབས་ལས་དེ་ད་ནས་ལོ་ག་རེ་ཞིག་འགྲོ་འདུག་དེ་ད་བར་དང་པོ་རྒྱ་གར་གྱིས་བཏབ་འདུག་རྒྱ་གར་གྱི་འདི་ས་ཆ་བོད་པའི་ས་ཆ་བོང་མ་ནས་རོ། བཏབ་དེ་ནས་ག་ལེ་ག་ལེ་ཅིག་བོད་པའི་ཅིག་ད་དེ་ཁོ་ཚོས་ཀྱི་རྫས་སྡུག་ཅག་ཞེ་པོ་བེད་སྤྱོད་བཏང་གི་འདུག་ལུད་མ་རེད། གང་ལྟར་འབུ་དུག་དང་རྩྭ་དུག་ལབ་དགོས་རེད་བ། དེ་བྱས་ཨ་ནི་ན་ཚ་དེ་འདྲའི་ལ་སྨན་ལབ་དགོས་རེད། ད་ག་ལོ་ན་ཚ་མེད་པ་བཟོ་ཡ་ལ་རྫས་སྡུག་ཅག་ཞེ་པོ་བེད་སྤྱོད་བཏང་གི་འདུག་དེ་གི་གནོད་སྐྱོན་དཔེ་ཤུགས་ཆེན་པོ་རེད་ཤག་རེད་བ། དེ་ནས་རྩྭ་སའི་སྨན་དེ་གནོད་ཆེ་གཅིག་དེ་འདི་རེད་ཤག་འདི་ས་བཞའ་ཚན་བརླག་འགྲོ་ཡ་བྱས། བཞའ་ཚན་ཉུང་འགྲོ་ཡ། བཞའ་ཚན་ཉུང་ཕྱིན་པ་རེད་ན་ས་འོག་ཆུ་དེ་འདི་ཉར་མ་ཐུབ་བྱས་ནི་ས་འོག་ཆུ་དེ་ཚང་མ་དེད་བྱས་ནི་ས་འོག་ཆུ་དེ་ག་འདྲ་ཉུང་རུ་ཉུང་རུ་ཕྱིན་ན་འདི་ཨན་ཌར་གྷ་རའུན་ཌི་དེ་ཆུ་གི་ལེ་ཝལ་བརྗེ་བ་ཝ་ཊར་ལེ་ཝལ་དེ་དཔེ་སྐྱོ་རུ་ཕྱིན། དེང་སང་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཟེར་ན་བེ་ལ་ཀུ་པེ་གི་འདུག་ད་ཁ་ས་བྱིང་ཆུ་དྲན་ཐོག་བྱེད་དུས་ཆུ་བྲི་ཤོད་བྲི་རྒྱུ་མང་པོ་ཡོད་རེད། དེའི་ནང་ན་ཁ་ཤས་ཁ་ཤས་ད་ཕལ་ཆེར་སྐམ་འགྲོ་གི་འདུག་ལབ་ཀྱི་འདུག་ཆུ་མེད་པ་ཆགས་འགྲོ་གི་འདུག་འདི་ནང་བཞིན་སྤྱིར་བཏང་ཁོ་རང་བྱས་ན་འདི་རྩྭ་དེ་ལས་ཀ་ལ་ད་ཏོག་ཙམ་དཀའ་ལས་ཡོད་མ་དེ་ཡིན་ལས་ཡིན་ནའི་རྩྭ་དེ་གི་ལས་ཀ་གལ་ཆེ་ཤོས་ཅིག་ག་ཚོད་ཁོ་ཚོ་གི་ཆར་ཆུ་དང་ཆུ་དེ་དཔེ་ཉར་ཐུབ་པ་རེད། ཉར་ནས་ཁོ་ཚོ་ཉར་ནས་འདི་མ་ས་ལ་ག་ལེ་ག་ལེ་སིམ་ནས་ས་གི་ཨན་ཌར་གྷ་རའུན་ཌི་ཆུ་ལབ་པ་རེད། ས་འོག་ཆུ་དེ་ཡར་རྒྱས་བཏང་འདུག་འདི་མེད་པ་ཆགས་ཡོད་ས་རེད། འདི་གཅིག་བྱས་འདི་རྫས་སྡུག་ཅག་ཁ་ཤས་ན་ཚ་དཔེ་སྡུག་ཅག་དེ་ན་ངེས་རེད་ཤག་དེ་མ་འོངས་པར་ལམ་སང་འདི་འདྲ་ད་ཡོད་མ་རེད། ད་རིང་ཆེ་ཡ་འདི་རྫས་དང་འབྲེལ་བ་ཐུག་ནས་རེད་བ། ད་རིང་སང་ཉིན་རང་འདི་བྱེད་ཀྱི་རེད་ལབ་ཡ་དེ་འདྲ་ད་གང་ཡང་མི་འདུག་རེད་བ། ཡིན་ན་ན་ཚ་སྡུག་ཤོས་ཀེན་སར་དང་ཨ་ནི་སྤུ་གུ་བུ་སྣོད་འདི་བྱས་དང་སྤུ་གུ་སྐྱེས་ན་དབང་པོ་མ་སྐྱོན་བྱས་དང་འདི་འདྲ་གི་ན་ཚ་ལབ་པ་ད་སྡུག་ཅག་ཞུ་དུས་འདུག་ག་ད་དུག་དཔེ་སྡུག་ཅག་ཡོད་ས་རེད། འདི་བྱས་ནས་ང་ཚོས་གི་ད་ག་ད་བཏབ་ན་ཡག་པོ་མི་འདུག་ཟེར་ཞུ་དང་ཞུ་གི་རེད། ད་ཡང་ང་ཚོས་མི་མང་ལ་ཞིང་པ་ལ་ང་ཚོས་གི་བཙན་དབང་བཏང་ཆོག་ཁོ་རང་འདོད་པ་ནང་བཞིན་གནང་བསྡད་པ་རེད། འདི་བྱས་ད་འདི་འདྲས་སོང་ཙང་ང་ཚོས་མི་མང་ལ་ལབ་བྱས་ང་ཚོས་སྔོན་ལ་སོ་སོས་ཉམས་ཞིབ་ཅིག་བྱས་ནས་མ་གཞི་མི་མང་ལ་ཡང་ལམ་སྟོན་ཞིག་ཁག་པོ་ཞིག་ཆགས་འདུག་འདི་བྱས་ན་ད་ང་ཚོས་གི་ད་འདི་ཚོད་ལྟའི་ནང་ལ་འདི་སྒ་སྨུག་དེ་སྐྱེ་ལྡན་རང་བྱས་ནས་སྲོལ་རྒྱུན་བྱས་ནས་གང་ལྟར་སྒ་སྨུག་ཨེ་ཀར་1་མན་བཏབ་ཡོད། འདི་དེ་ཕལ་ཆེར་ད་རྫས་ལུད་མེད་པ་ཅིག་སྐྱེ་ལྡན་ལུད་ཤ་སྟག་བརྒྱབ་བྱེད་དུས་འདི་ས་ས་དགོས་ཡག་པོ་རེད། ཕལ་ཆེར་ནམ་ས་འཕྲོ་བརླག་མ་ས་གསར་པ་ཡིན་དུས་རེད་བ། ནས་ད་ལྟའི་ཆ་ལ་ནི་ཡག་པོ་དཔེ་སྐྱེས་ཤག་རེད་བ། ཕལ་ཆེར་སྐྱེ་ལྡན་ལ་ཡག་ག་ཡག་མེད་རེད་ཟེར་ནི་འདི་སྒང་ལ་ས་འཕྲོ་བརླག་མ་ཆུ་ག་ད་རྫས་སྐྱུར་ནི་མེད་དུས་འདི་འདྲའི་འདྲ་བོ་ཅིག་འདུག་ད་སྐྱེ་ལྡན་ལུད་ལབ་དུས་ང་ཚོའི་བསམ་པ་ལ་སྔོན་མ་ཡིན་ན་བ་ལུད་དང་འདི་བྱ་ལུད་དང་འདི་ཚོ་གཅིག་པོ་རེད་བསམ། འདི་མིན་པ་དེང་སང་ཨིན་ཇི་ནང་བཞིན་བྷ་ཡོ་ཧྥར་ཊི་ལའི་ཛར་འདི་འདྲ་དཔེ་མང་པོ་ཉོ་ཡས་འདུག་འདི་ནང་བཟོ་ཡས་འདི་འདྲ་འདུག་སོ་སོས་བཟོས་ཐུབ་ན་ད་ཡག་པོ་འདུག་དེ་ཡིན་ན་བཟོས་ད་ཐུབ་མ་རེད། ཡིན་ན་ཉོ་ཡས་ན་ང་ཚོ་ཉོ་ཡས་འདུག་རེད་བ། འདི་ཕོན་ཆེན་པོ་ཉོས་ན་ག་ཚོད་གོ་གོ་རག་གི་འདུག་རེད་བ། ད་ཏོག་ཙམ་རིན་གོང་ཏོག་ཙམ་བྱས་ནས་དཀའ་ངལ་གཅིག་འདི་རེད་ཤག་ཡུར་མ་རྒྱག་ཡས་འདི་ལ་འདི་རྩྭ་འདི་ཡང་འདི་རྩྭ་སྨན་རྒྱག་རྒྱུ་ར་རྩྭ་སེལ་ཡས་འདི་རྩྭ་སེལ་ན་ཡག་པོ་མི་འདུག་ལབ་འདི་རྩྭ་ག་ལ་བ་སེལ་ཡས་ཀྱི་སྨན་འདི་ད་སྡུག་ཅག་ཡིན་པ་བྱས་ཤག་རྩྭ་འདི་སྐྱོན་འདི་འདི་ཡིན་པ་བྱས། དེའི་ཆེད་དུ་དཀའ་ངལ་ཁ་ཤས་ཞིང་པ་དེ་ཚོ་གི་ད་ལས་མི་མ་རག་པའི་དཀའ་ངལ་གྱིས་རྩྭ་སྨན་དེ་མ་རྒྱབ་འདྲ་བོ་མ་རྒྱབ་རང་རྒྱབ་འདྲ་བོ་ཆགས་ཀྱི་ཡོད་ས་རེད། ཡིན་ནའི་ད་ལས་མི་བྱས་ཡག་པོ་ཅིག་རག་དེ་ལ་འགྲོ་སོང་དེ་རྫས་དེ་ཉུང་རུ་བཏང་ཐུབ་པ་རེད་ཅེ་ན་མ་འོངས་པ་ལ་ཡང་ཁོ་ཡག་ཡོད་རེད་བསམ་གྱི་འདུག་ཁོ་རྩྭ་དེ་ག་ལེ་ག་ལེ་བྱས་ཉུང་འགྲོ་ཡ་ཅིག་ཡོད་རེད། དེ་ཡིན་ན་དཔེ་གཙང་མ་གཙང་རྐྱང་དེ་ཅིག་ཆགས་ཀྱི་མ་རེད་བསམ་གྱི་འདུག་དེ་འདྲའི་འདྲ་བོ་ཅིག་རེད་ཤག་རེད་བ། དཀའ་ངལ་དེ། དེའི་ཐད་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་གི་འགན་འཛིན་གཞོན་པ་ཚེ་དབང་ནོར་བུ་ལགས་སུ། སྤྱི་ལོ་2002ལོར་སྐྱེ་ལྡན་སོ་ནམ་གྱི་སྲིད་བྱུས་གཏན་ལ་ཕབ་པ་ནས་བཟུང་ད་བར་ལས་གཞི་ཇི་བསྐྱངས་ཡོད་མིན་དང་། དེའི་ནང་ནས་སྐྱེ་ལྡན་སོ་ནམ་དང་འབྲེལ་ཉམས་ཞིབ་རིང་གང་གནང་ཡོད་མེད། ལྷག་པར་སྒྲིག་འཛུགས་དེ་གཡས་གཡོན་གྱི་གཞིས་མིར་ཕན་རླབས་ཇི་ཙམ་བྱུང་ཡོད་མིན་ཐད་བཀའ་འདྲི་ཁག་ཅིག་ཞུས་པར་ཁོང་གིས། ད་ལྟ་སྡེ་ཚན་འདི་ལ་ཞིང་ས་དང་ཁང་བཟང་བསྡོམས་ཨེ་ཀར་58ལྷག་ཡོད་པ་དང་། ད་ལྟའི་ཆར་ས་ཚིགས་འདིའི་ཐོག་སྐྱེ་ལྡན་སོ་ནམ་ཐོག་ཟ་འབྲུ་སྣ་ཚོགས་ཉམས་ཞིབ་ཀྱི་རྣམ་པའི་ཐོག་ནས་འདེབས་ལས་གནང་བཞིན་པ་དང་། སྒོ་ཕྱུགས་སེམས་ཅན་ཆེད་གཟན་རྩྭ་འདེབས་ལས། འབྲས་ལྡན་དང་འབྲས་མེད་ཤིང་སྣ་འདེབས་འཛུགས། རང་བྱུང་གི་ཞིང་ལས་ལམ་ལུགས་ཡོང་ཐབས་སུ་ཕྱུགས་ལུད་དང་འབུ་སྲིན་ལུད་རྫས་ཀྱི་རིགས་མི་འདྲ་བ་བཟོ་རྒྱུ། དེ་བཞིན་རང་བྱུང་གི་ཞིང་ལས་ཐོན་སྐྱེད་ལས་བྱུང་བའི་ས་བོན་ཉར་ཚགས་བྱ་རྒྱུའི་ལས་གཞི་སོགས་སྤེལ་དང་སྤེལ་མུས་ཡིན་པར་གསུང་གི་འདུག། ཨེ་ཆེབ་ཧོལ་སི་ཊན་ཕི་རེ་སི་མན་ཡོད། ཨེ་ཆེབ་ལབ་ནི་ཞིག་ཡོད་རེད། ཨ་ནི་ཇར་སི་ཡོད་རེད་ང་ཚོ། དེ་འདྲ་བོ་ཡིན་ན་ཇར་སི་རེད། དེ་འདྲ་བོ་ཡིན་ན་ཇར་སི། དེ་ཕ་གི་དམར་པོ་དམར་པོ་རིགས་དང་གཅིག་ཏོ། ཁོ་ཚོ་ཚང་མ་ཇར་སི་རེད། ཨ་ནི་ནག་པོ་དང་དཀར་པོ་ཡོད་ཀྱི་ཞིག་ཏོ། དེ་ཨེ་ཆེབ་རེད། ད་དེ་འོ་མ་མང་ང་ལས་དང་དེ་ཡོད། འོ་དེ་ཡིན་ནའི་ཇར་སི་གི་ཡང་འོ་མ་ཀོན་ཊི་ནིའུ་རག་གི་འདུག་ད། ཇར་སི་དེ་འོ་མ་གནས་སྐབས་ལ་མང་པོ་མ་སྤྲད་ནའི་མི་འདུག་ཁོ་གི་ཡོང་ངེས་ཞིག་ཡོད། འདི་མང་པོ་རག་གི་འདུག་རྒྱུན་ལྡན་རྟག་པར་འོ་མ་ཅིག་རག་འདུག་ཨ་ལས། ཕ་ཆོས་དེ་ཇར་སི་དཀར་པོ་རེད། ཇར་སི་དཀར་པོ་རེད། ཨེ་ཆེབ་རེད། དེ་འདྲ་བོ་ཡིན་ན། དཀར་པོ་ནག་པོ་དེ་ཨེ་ཆེབ། དེ་འདྲ་བོ་ཡིན་ན་ཇར་སི་རེད། དེ་འདྲ་བོ་ཡིན་ན་ཇར་སི། ཧོལ་བྷ་ལོག་ལབ་ནི་ཡོད་རེད། ཡང་གཞན་པ་ཅིག་ཡོད། ང་ཚོ་ལ་མེད། འོ་དེ་ཡོད། གཞན་པ་ང་ཚོ་ལ་ཡོད་དེ་ཨེ་ཆེབ་དང་ཇར་སི་མ་གཏོགས་མེད། ད་དེ་འོ་མ་དེ་ཚོ་ག་འདྲ་བྱེད་ཀྱི་ཡོད་ན། ཌེ་རི་དེ་མར་ཀེ་ཊིང་ག་འདྲ་རོགས་ཅིག་བྱེད་ཀྱི་ཡོད་ན། ད་མེན་དེ་ང་ཚོ་ད་ལྟ་འོ་མ་སྐྱེ་ས་ལབ་དགོས་ར། དེ་ང་ཚོ་འབྲེལ་ཡོད་ཀྱི་ད་ལྟ་བགྲེས་ཤག་ལས་བྱེད་ཟུར་པ་ཁག་ལ་མི་འདི་འདི་འོ་མ་ཅིག་དེ་ནས་མར་སྤྲད་དགོས་རེད། ནི་འདི་སྐྱེ་ས་དེ་འོ་དེ་རེད། ནི་གཅིག་དེ་ང་ཚོ་རྒས་གསོ་ཁང་། རྒས་གསོ་ཁང་ལ་ཉི་མ་རྟག་པར་ང་ཚོ་ལི་ཊར་15་15་ཕར། ཀེམ་གསུམ་པ་གི་ཕར་སྐྱེལ་དགོས། ལུགས་བསམ། ཕ་གི་ལུགས་བསམ་གྱི་རྒས་གསོ་ཁང་ཅིག་ཡོད། ཨ་ལས། འདི་ལ་ཉི་མ་རྟག་པར་ལི་ཊར་15་15་ཅིག་ང་ཚོ་སྐྱེལ་ཐུབ་ཀྱི་ཡོད་རེད། ཨོ་འདིར་འདི། ཡིན་རྒྱུ་དེ་ང་ཚོ་དེ་བ་ཕྱུགས་ཀྱི་ཅོ་བ་རང་རེད། ཅོ་བ་འཇོག་ས་དེ་ཕ་གི་ཡོད་རེད། དེ་མཉམ་དུ་ལ་ག་ས་ཁོ་རང་གི་ཕ་གི་བ་ཕྱུགས་བཀྲུ་བ་དང་ཨ་ནི་ཚང་མ་ཆུ་དང་དེ་ནས་ཚང་མ་མིག་སི་ཆགས་བྱེད་རོ། ཕ་གི་བ་ཕྱུགས་ཅོ་བ་དེ་དང་པོ་ཁོ་རང་བུ་ལུད་ཆགས་པ་མ་རེད། ད་དང་པོ་ཁོ་རང་ཕརམ་ཡར་མེ་ནུར་ཆགས་པ་རེད། ཕརམ་ཡར་མེ་ནུར་ཡང་ད་ལུད་ལ་གོ་བ་ལེན་གོ་རེད། ཡིན་ནའི་མི་དེ་ད་ནང་ལོགས་ཀྱི་ས་བཅུད་ཡག་ག་བཏང་ཡ་དེ་ལ་བུ་ལུད་རང་རོ། མའི་ཀྲོ་ཨོར་ག་ནི་ཛིམ་དེ་འཕེལ་རྒྱས་བཏང་ཡ། དེ་ནང་ལོགས་རང་མའི་ཀྲོ་ཨོར་ག་ནི་ཛིམ་དགོས་ཡ་དེ་མང་པོ་དགོས་ར་ཡང་ས་ལ། དེ་འཕེལ་རྒྱས་བཏང་ཡ་དེ་ད་ག་རང་དེ་ཡག་ཤོས་དེ་ཅི་ནི་ང་ཚོ་དེ་བཟོ་དགོས་ར། ད་བཟོ་ལུགས་བཟོ་སྟངས་དེ་འདྲ་འདྲ་བོ་ཞིག་རེད། ད་དང་པོ་རང་ལ་ང་ཚོ་དོང་ཡོད་རེད། ས་དོང་སྟོང་པ་རེད་བ། དེའི་སྒང་ལ་ང་ཚོ་ག་རེ་བླུག་དགོས་ལབ་ན་ཕ་གི་ད་སྐམ་པོ། སྐམ་པོ་རིགས་ཡོད། ད་དེ་ལ་བ་ཡོ་མཱ་སི་ཟེར་གྱི་འདུག་ར། བ་ཡོ་མཱ་སི་ཨ་ནི་ཝེ་སི་ཊི། ཤིང་ཏོག་གི་ལོ་མ་དང་དེ་གི་ལབ་ཏི་དང་ག་རེ་ཡོད་མེད་ཀྱི་ད་ཝེ་སི་ཊི་དེ་ཡོད། དེ་ལ་བླུག་ཅོབ་བཏང་ཐུབ་ན་ཡག་ཤོས་རེད། ཅོབ་བཏང་མ་ཐུབ་ན་འདི་ཅིག་བླུག་རོགས། དེ་སྒང་ལ་ལེ་བལ་དེ་འདྲ་བོ་ན་ཕིཊ་2་མ་གི་བར་ལ་ཡོད་རེད། ལེ་བལ་གཅིག་དང་པོ་བརྒྱངས། དེ་བརྒྱངས་ཚར་བ་དང་ཕ་གི་ལ་ཆུ་དང་བ་ཕྱུགས་ཅོ་བ་མིག་སི་བྱེད། ང་ཚོ་འདི་ལ་སི་ལ་རི་ཟེར་གི་རེད། སི་ལ་རི། སི་ལ་རི་དེ་མིག་སི་བྱེད་རོགས། ཁོ་ཨིན་ཀོར་པོ་རེ་ཊི་བྱེད། ཨ་ནི་འདི་ལ་གཏོར་དགོས་ཤོད་རོགས། ལེ་བལ་གཅིག་དེ་འདྲས་ཅིག་བཞག་འདི་སྒང་ལ་ཡང་བསྐྱར་ཝེ་སི་ཊི་ཅིག་བླུག་ཨ་ནི་འདི་སྒང་ལ་སི་ལ་རི་བླུག་བཞག་གི་རོགས། ཨ་ནི་ཟླ་བ་3་ནང་ལོགས་ལ་འབུ་གི་ཟ་ཅིག་ཚང་མ་ཞིབ་ཞིབ་ཆགས་འགྲོ། དེ་འདྲས་ནང་བཞིན་ཆགས་འགྲོ། ད་འདི་སི་སི་ཊམ་གཅིག་རེད། ད་བཟོ་ལུགས་བཟོ་སྟངས་ཕོར་མེཊ་ལབ་དགོས་རེད། དེ་འདྲས་གཅིག་ས་དོང་གཅིག་བཟོ་དགོས་རེད། དེ་ལས་གཅིག་བཟོ་དགོས་རེད། འདྲས་གཅིག་བ་ལང་གཅིག་བཟོ་དགོས་རེད། དེ་བཟོ་དགོས་ཀྱི་རི་ཛན་ག་རེ་ལབ་ན། ད་དེ་འདྲ་བོ་ཡིན་ན། ག་རེ་འབུ་གྲོག་མ་དང་ག་རེ་མོ་རྩ་གཅིག་འབུ་ཟོས་ཆོག་ཆོག་ཕ་གི་ནང་ལོགས་ལ་ས་འོག་གི་འབུ་ཡོད་རེད། དེ་ཚང་འབུ་གྲོག་མ་ཡིས་ཟ་བཞག་གི་འདུག་ཟ་བྱས་ནས་ང་ཚོ་དེ་རུལ་ཆོག་གི་མ་རེད། ཌི་ཀམ་པོ་སི་ཆགས་ཐུབ་ཀྱི་མ་རེད། འབུ་གིས་ཟ་ན་ཌི་ཀམ་པོ་སི་ཆགས་ཀྱི་རེད། ང་ཚོ་དེ་ག་ས་འབུ་གྲོག་མ་དང་དེ་ཚོ་གི་འབུ་དེ་བསད་རོ། ཟ་རོ། ང་ཚོ་དེ་དཀའ་ངལ་ཞིག་འཕྲད་ཀྱི་འདུག་དེ་བྱས་ན་དེ་བཟོས་རེད། དེ་བཟོས་དེ་དེ་བཟོས། དེ་བཟོས་དུས་སྐབས་ལ་དེ་ལ་ཆུ་བླུགས་ནས་བཞག་དགོས་རེད། ཆུ་བླུགས་བཞག་ན་འདི་འབུ་གྲོག་མ་དེ་ཀོ་རོ་སི་བྱེད་ཐུབ་མ་ར། ཕར་ནང་ལོགས་འཛུལ་ཐུབ་མ་ར། དེ་བྱས་རེད། དེ་ལ་འབུ་ག་རེ་ཡོད་པ་དེ་ཕ་གི་དཀྱིལ་མ་ལ་ད་དོང་འདུག་ཕར་ཚུར་ཡར་མར་འགྲོ་དགོས་རེད། དེ་ལ་ཁ་ལག་བཟོ་ན་འབུ་དེ་ཡོད། ཕར་འགྲོ། ཕ་གི་འདི་ཟ། ཨེ་འདྲ་ཅིག་ཡར་མར་འགྲོ་ཡ་གི་དེ་ཅིག་ལམ་ཁ་ཞིག་དེ་ཕོར་མེཊ་ཅིག་དེ་ལ་ནེ་ཊིབ་ཀམ་པོ་སི་ཊི་བེ་ཌི་ལབ་ཀྱི་རེད། དེ་སྤྱིར་བཏང་གི་ཨོ་པན་ལ་ཡང་ཝར་མི་ཀམ་པོ་སི་ཊི་བྱེད་དགོས་ཤེས་ར། ལུད་གཅིག་ཏག་ཏག་ཆགས་ལ་ར་ཕ་གི་འགྲོ་ས་འགྲོ་ཏག་ཏག་ཆགས་ལ་ག་ཚོད་འགོར་གྱི་ཡོད་ན། ཟླ་བ་4་ད་འགོར། ཟླ་བ་4་འགོར་གྱི་འདུག་ཟླ་བ་4། ཟླ་བ་4་འགོར་གྱི་འདུག་ད་ལྟ་འདི་ལས་གཞི་ད་ལྟ་སོ་ནམ་སྐྱེ་ལྡན་གྱི་ད་ལྟ་སྦྱོང་བརྡར་ཁང་འདི་གང་ཚ་ཅིག་USAID་གི་ཕན་ཌི་བྱེད་དགོས་རེད། ག་འདྲ་རེད་འདི། ད་ཆ་ཚང་ད་USA་ཨ་རིའི་རོགས་སྐྱོར་ཆགས་ཀྱི་མ་རེད། ག་ལབ་ན་ད་ལྟ་ཁང་པ་འདྲ་བོ་བྱས་ན་འཛུགས་སྐྲུན་ལས་གཞི་ཆ་ཚང་ང་ཚོ་GATT་གི་German Aid to Tibetan་ཡོད། དེ་གི་ནང་ཡོད་རེད། མོ་ཊ་འདྲ་བོ་ཡིན་ན་འདི་དེ་ག་ས་USAID་གི་ཆ་དེ། ལས་གཞི་ད་ལྟ་ཚོད་ལྟ་ལས་གཞི་བྱེད་ཡ་དང་ནར་སི་རི་དེ་འདྲ་ཡོད། དེ་ང་ཚོ་ཡང་USAID་ཁོངས་ལ་ཡོད་རེད། སའུ་ཐི་ཊི་རོལ་གི་ནང་ལོགས་ལ་ཡོད་རེད། ནང་སྲིད་ཀྱི་ཐད་ཀར་ཡང་རྒྱུན་གྲོན་གྱི་ནང་ལོགས་ཡང་རོགས་པ་རག་བསྡད་ཀྱི་དེ་འདྲ་ཕྱོགས་ཚང་མ་ལ་ད་གཅིག་ཡོད་རེད། ཨ་ནི་ལགས་སོ་ལགས་སོ། ཨ་ནི་དཔལ་འབྱོར་གྱི་ད་འདུ་འགོད་དེ་མང་པོ་ཅིག་ནས་ཡོང་བསྡད་ཀྱི་ཡོད་འགྲོ་ཞིག་ད། ཨོ་དེ་བཞིན་ཡོད། འདི་ང་ཚོ་རྩི་ཤིང་བཏབ་རྒྱུ་དེ་ཚོ་ག་འདྲ་འགྲོ་བཞིན་ན། ད་འདི་ཨོར་གེ་ནིག་རང་སྲོལ་རྒྱུན་རང་བཞིན་བཏབ་དགོས་རེད་བ། ད་དེ་ནང་ལོགས་ལ་ཆ་ཚང་སྲོལ་རྒྱུན་རང་རེད། ད་ཨོར་གེ་ནིག་རང་རེད། ཨོར་གེ་ནིག་རང་རེད། ད་འདི་འདྲ་བོ་ཡིན་ན་ཨིན་ཇི་མ་ང་ཚོ་འདི་ཨ་བ་ཀ་ཌོ། བ་ཊར་ཕུ་རུཊ་ཡོད། ད་འདི་འདྲ་བོ་ཡིན་ན་དེ་འདྲ་རེད། ཨ་བ་ཀ་ཌོ་གི་ག་རེ་ལབ་ན་ད་ལྟ་ང་ཚོ་སོན་ཅིག་རག་ཡོད། ཨ་བ་ཀ་ཌོ་མཆོད་ཚར་ནས་སོན་ཅིག་འདུག་འདི་ད་ཅིག་ས་རང་ལོགས་ཐད་ཀར་ཌའི་རེག་བླུགས་རོགས། དེ་ས་བོན་ཆགས་རྒྱུ་དེ་དེ་ཡིན་འདྲ་རེད། དེ་ལ་ང་ཚོ་གིས་ད་ལྟ་རུ་སི་ཊོག་ཟེར་བ་རེད། རུ་སི་ཊོག་ཨིན་ཇི་ནས་ཡོད། རུ་སི་ཊོག་ད་དེ་དེ་ཁར་ཐུག་ ཞིང་ཁ་ལ་བཏབ་བྱས་འབྲས་བུ་སྐྱེ་གི་རེད་ད། ཡིན་ན་ལོ་མང་པོ་གནས་ཡ་དང་ལོ་མང་པོ་འགོར་ཡ་ཞིག་ཡོད། དེ་ཅིག་ལོ་6་ལ་འབྲས་བུ་བཏགས་གི་རེད། དེ་ཧའི་བི་རིཌ་མ་རེད། ཡང་ཌའི་རེག་སིཌ་ལིང་གི་ཡོད། སོན་རང་གི་བཙུགས་བཞག་གི་དེ་འདྲ་རེད། གཅིག་ལ་པེ་ཀེ་ཊི་གཅིག་ལ་ག་ཚོད་འགྲོ་བྱེད་ཀྱི་ཡོད་ན། ད་ལ་སྒོར་མོ་30་རེད། གཅིག་ལ། རྩ་བའི་གཅིག་ལ་སྒོར་མོ་30་རེད། ད་30་ལབ་ན་ད་ལྟ་འདི་གི་ལེ་ཝལ་འདི་ལ་ཡིན་ན་སྒོར་མོ་25་རེད། ད་ལྟ་འདི་ལས་ད་ཧའི་རིང་པོ་འདི་འདྲ་ཆགས་ཀྱི་ཡོད་ན། ཧའི་རིང་པོ་ཆགས་པ་ག་རེ་ག་འདྲས་ཧ་གོ་ན། ཧའི་རིང་པོ་བྱས་ན་ང་རང་ཚོ་གི་ད་ལོ་མང་པོ་ཉར་བ་གི་དེ་ཁུངས་སྟོན་དགོས། མི་ག་ཅིག་གཟུགས་པོ་ལོང་བ་ནང་བཞིན་གྱི་ཚད་གཞི་ཅིག་ཡོད། དེ་འདྲས་ཡིན་ན་མི་འདི་ད་ལོ་1་འགྲོ་འགྲོ་ར། ཕ་གི་འདྲ་ཡིན་ན་ལོ་2་འགྲོ་འགྲོ་རེད། དེ་བྱས་ནས་གོང་ཡང་ཏིས་མི་འདི་ང་ཚོ་ཡང་གསོ་སྐྱོང་བྱེད་དགོས་དུས་ཁ་ལག་སྤྲད་དགོས་རེད། ཆུ་རྒྱག་དགོས་རེད། ལས་མི་བཙག་དགོས་རེད། དེ་བྱས་ནས་མི་འདི་དེ་ཏིས་སྒོར་མོ་30་ལ་བཏང་དགོས་རེད། ད་དེ་ ད་ལྟ་འོ་ན་འདི་ཞིང་ཁ་འདི་ག་རེ་ཆགས་བསྡད་ན། དེ། ད་དེ་ང་ཚོ་སྒ་སྨུག་གི་ཞིང་ཁ་ར། ད་སྲོལ་རྒྱུན་གྱི་རང་ང་ཚོ་ཐོག་ནས་ད་དེ་བཏབ་ཡོད་རེད་ད་ལོ་ར། དེ་ཐེངས་དང་པོ་རེད་ང་ཚོ། ཐེངས་དང་པོ་ཡོད། ད་སོ་སོ་ཉེ་འགྲམ་དེ་ལ་ཆ་ཚང་གི་ཡང་དེ་ལུད་སྦྱོར་ར་ཟས་ལུད་རང་བརྒྱབ་ནས་བཟོས་བཏབ་དུས་སྐབས་ལ་ཡང་དེ་མ་འོངས་པ་ཡང་ཉེན་ཁ་ཚ་བོ་ཉེན་ཁ་འདུག་དེ་བྱས་ནས་ང་ཚོ་ཡང་དེ་ཚོད་ལྟ་ཞིག་བྱས་ར། ཡང་མ་འོངས་པ་ཡང་ང་ཚོ་འབྲས་བུ་ཡག་པོ་ཐོན་བ་ཐོན་ནས་ཡང་ཅིག་རྒྱུ་འབྲས་ཡག་པོ་ཐོན་ན་ང་ཚོ་ཡང་ཞིང་པ་དེ་ཚོ་ལ་ཡང་སྟོན་ཡ་ད་འདི་འདྲ་ཞིག་བསམ་བསྡད་ཡོད། དེ་ཡང་ད་ལྟ་གནས་སྟངས་འདྲ་བོ་ཡིན་ན་ང་ཚོ་དེ་ག་ས་གཡོག་དགོས་རེད་ད། ད་སྒ་སྨུག་ནང་ལོགས་ནས་ད་སྐྱེ་ཡ་འགོ་བཙུགས་ས་འགོ་བཙུགས་དུས་སྐབས་ལ་ནི་ས་བཀབ་དགོས་རེད་ད། ཨར་ཐིང་བྱེད་དགོས་རེད་ང་ཚོ། ཨར་ཐིང་བྱེད་བཞིན་པ་རེད། ནི་རྩྭ་ཡང་གཙང་མ་བཟོ་གི་བཟོ་གི་དེ་འོ་དེ་བཞིན། ལའོ། ད་ལྟ་ང་ཚོ་ཁ་སང་དེ་འགྲོ་ཡིན་པ། གཞིས་ཆགས་ཁག་ལ་སྐོར་ར་རྒྱག་དུས་སྐབས་ལ་མང་པོ་ཅིག་སྒ་སྨུག་འདེབས་ལས་བྱེད་ཀྱི་འདུག་ར། ལགས་ལགས། ད་ཡིན་ནའི་རྒན་གོག་མང་པོ་ཅིག་བློ་འཚབ་ག་རེ་འདུག་ལབ་ན། གལ་སྲིད་སྒ་སྨུག་འདེབས་ལས་དེ་ཤུགས་ཆེན་པོ་གང་བྱེད་འོས་ན་རྫས་ལུད་ཤུགས་ཆེན་པོ་རྒྱག་དགོས་རེད། རེད་རེད། འདི་གིས་ནི་ང་ཚོའི་གི་སའི་གོ་ལའི་གི་ད་ནི་སྣོད་བཅུད་ཤོར་ར་འདི་འཕྲོ་བརླག་འགྲོ་གི་རེད་ལབ་ནི་འདི་སེམས་ཁྲལ་མང་པོ་ཅིག་བྱེད་འདི་ག་འདྲས་ཡིན་ན། འདི་འཕྲོ་བརླག་འགྲོ་གི་ཡོད་ན་ག་འདྲས་ཡིན་ན་འདི། ད་ད་རང་དངོས་ཡོད་འཕྲོ་བརླག་རང་ལབ་ར། ད་འདི་100%་ད་མ་འོངས་པ་ད་ལྟ་གནས་སྐབས་རིང་ལ་ཡང་འབྲས་བུ་གི་སྟོན་ཡ་ཆེད་དུ་ཡང་མང་པོ་ཅིག་བརྒྱབ་ར། སོ་སོ་གི་ཡང་འབྲས་བུ་སྟོན་པ་ཙམ་གྱི་འབྲས་བུ་སྟོན་ཅིག་ཡང་ཚོང་འབྲེལ་བྱེད་དུས་སྐབས་ལ་གནས་སྐབས་རིང་ལ་ང་ཚོ་ད་རྒྱུན་གྲོན་ལབ་ར། སོ་སོ་གི་ཡོང་ཁུངས་ཕན་བསྡད་དུས་སྐབས་ལ་མི་མང་ཚང་མ་དེ་ལ་མཉམ་ཞུགས་གནང་བྱེད་དགོས་འདུག་དེ་ཡིན་དུས་ད་མ་འོངས་པ་ད་100%་རེད། ད་ལོ་10་འགོར་གྱི་ཡོད་ན་20་འགོར་གྱི་ཡོད་ན་འདི་ནང་ལོགས་ལ་ཕལ་ཆེར་གནོད་ཡ་རང་རེད། ག་ཅི་ལབ་ན་འདི་ལུད་འཇུག་རྫས་ལུད་འདི་མང་པོ་བརྒྱབ་ན་ཡིན་གཅིག་མིན་གཅིག་ས་ད་འཕྲོ་བརླག་འགྲོ་ཨ་ཅང་ཅང་བྱེད་རོགས། ད་ཉེ་འགྲམ་དེ་ལ་ད་དེ་འདི་གི་རླུང་དང་དེ་འདྲ་གི་རྐྱེན་གྱིས་ད་རྫས་ལུད་ཀྱི་རླུང་དང་ཕར་ཚུར་ཁྱབ་མི་ཡོང་། དེ་ཚང་མ་གནོད་སྐྱེལ་གྱི་འདུག་སེམས་ཅན་ཡང་ཅིག་ཨེ་འདི་གོ་ཡ་དེ་ལ་སེམས་ཅན་ཡང་ཅིག་ན་གི་འདུག་ལབ་ཀྱི་འདུག་ཨོ་འདི་རྫས་ལུད་ཤུགས་ཆེན་པོ་བརྒྱབ་པའི་ རྫས་ལུད་ཀྱི་རྫས་ལུད་ཤུགས་ཆེན་པོ་བརྒྱབ། ད་ལྟ་ང་ཚོ་སྲོལ་རྒྱུན་དང་ད་ལྟ་འདི་རྫས་ལུད་བརྒྱབ་པ་དེ་ལ་ཁྱད་པར་འདྲ་ཅིག་ག་རེ་ཡོད་ན། དེ་དགེ་དང་སྐྱོན་ལབ་ར། དེ་ད་རེད། ད་སྲོལ་རྒྱུན་ལས་ཀ་བྱེད་མ་ཐུབ་པ་ད་ཡོད་མ་རེད། བྱས་ན་མི་འདུག་ད་མེན་འདི་ང་ཚོ་ལས་མི་གི་ད་ཝརཀ་ལེ་བར་ཨིན་ཊེན་སིབ་ར། ད་འདི་མང་དུ་འགྲོ་ན་ད་མང་འགྲོ་གི་འདུག་ལབ་ན་འགྲོ་ཡ་རང་རེད་ཤག་ར། དེ་ནས་རྩྭ་འདྲ་ཞིག་བཀོག་དགོས་ན་ང་ཚོ་ད་ལག་པའི་གི་རང་རྩྭ་བཀོག་དགོས་འདུག་ར། ཨ་ནི་བེད་གཅིག་འགྲོ་ཡོད་ན་མི་གཅིག་གིས་ད་ཕལ་ཆེར་ཆུ་ཚོད་1་དེ་འདྲ་འགོར་གི་འདུག་ར། ཨ་ནི་ཨེ་ཀར་1་ལ་མི་ལྔ་བཏང་ན་ཉི་མ་20་འགོར་གི་འདུག་རྩྭ་བཀོག་ཡ་ཆེད་དུ་ཡ་རྩྭ་གཙང་མ་བཟོ་ཡ་ཆེད་དུ། གལ་སྲིད་རྫས་ལུད་ཀྱི་མི་གཅིག་གིས་བརྒྱབ་ན་ཆུ་ཚོད་2་ནང་ལོགས་ལ་དེ་ཨེ་ཀར་1་ཚར་འགྲོ་གི་རེད། དེ་ཡིན་ཙང་ལས་མི་གི་ལེ་བར་ཨིན་ཊེན་སིབ་དེ་རྦད་དེ་ཁྱད་པར་ཤོར་གི་འདུག་ཝེ་རི་ཨེ་ཤན་ལབ་དགོས་རེད། དེ་རྦད་ཁྱད་པར་ཤོར་གི་འདུག་ད་རྩྭ་བཀོག་ཡ་གསུངས་སོང་། རྩྭ་ག་ཅིག་བཀོག་དགོས་ཀྱི་རེད། ད་རྩྭ་བཀོག་ཡ་དེ་ལ་ག་ཅི་ལབ་ན་ད་ཁོ་གི་རྩྭ་དམར་པོ་རྩྭ་གིས་འཐུམ་བཞག་ན་ང་ཚོ་སྒ་སྨུག་རག་དགོས་ཡ་ཅིག་འབྲས་བུ་རག་མ་རག་ཚང་མ་ནུས་ཤུགས་པུ་ར་རྩྭ་གིས་འཐེན་འགྲོ་གི་རེད། དེ་ཡིན་ཙང་ཁོ་ས་གི་འོག་གི་ང་ཚོ་ལུད་རྒྱག་དགོས་རེད། དེ་ནང་ལོགས་ལ་ལུད་དཔེ་བྱས་ན་ད་ང་ཚོ་བ་ལུད་དང་བུ་ལུད་རྒྱག་དགོས་རེད། དེའི་སྒང་ལ་ད་ལོ་འདི་ལ་དམིགས་བསལ་གྱི་ད་ལྟ་དེ་བྱ་ལུད་ཉོས་ཡིན་པ། བྱ་ལུད་དེ་དྲོད་སླེབས་ཡ་ཆེད་དུ། དྲོད་མང་ཡོད་ན་དེ་འབྲས་བུ་རང་བཞིན་མོ་ཡག་པོ་རག་གི་རེད། དེ་བྱ་ལུད་དེ་ཚང་མ་ང་ཚོ་ནི་དེ་ཤོད་དགོས། མ་ཟད་ཁོང་གིས་རང་བྱུང་གི་ཞིང་ལས་ལམ་ལྷོང་ཡོང་ཐབས་སུ། རང་བྱུང་གི་ཞིང་ལས་ལས་བྱུང་བའི་ས་བོན་ཉར་ཚགས་བྱ་རྒྱུའི་ལས་གཞི་དེ་ནི་ཧ་ཅང་གལ་འགངས་ཆེན་པོ་ཡིན་པ་དང་། དེའི་ཐད་སྦྱོང་བརྡར་ཁང་གིས་སྐྱུར་འབྲས་གཙོས་པའི་གཞན་ཤིང་འབྲས་རིགས་འདྲ་མིན་གང་མྱུར་སྐྱེ་འཚར་ཡོང་ཆེད་གྷ་རེཕ་ཊིང་འམ་རྩི་ཤིང་མཐུད་སྦྱོར་གྱི་ཐབས་ལམ་དེ་ཉིད་བེད་སྤྱོད་གནང་གི་ཡོད་པ་སོགས་ངོ་སྤྲོད་གནང་གི་འདུག་དེ་འདྲ་བོ་ཡིན་ན་སའིན་ལབ་ཀྱི་རེད། སའིན། མ་དར་པི་ལན་ཊི་ང་ཚོ་སའིན། འདི་ཝེ་རའི་ཊི་ག་རེ་ཡིན་མིན་འདི་ང་ཚོ་འདི་བཟོ་གི་ལབ་ན། སྡོང་པོ་ད་ག་རང་ང་ཚོ་ཚ་ལུ་མ་ད་ག་རང་བཟོ་གི་ལབ་ན་ལེམ་བུ་གི་སྡོང་པོ་སྒང་ལ་ང་ཚོ་ཚ་ལུ་མ་ཅིག་བྱ་རེད། ད་ངས་ཅིག་སྟོན་ཆོག་ཕྲན་བུ་ག་འདྲ་རབ་ཤིང་། དཔེ་བཞག་ན་ངས་ད་ལྟ་ད་གིན་ཕ་གིའི་ཕྱི་ལོགས་ལ་ཞུས་ཡིན་པ། ང་ཚོ་དང་པོ་དེའི་ཆགས་ཡ་ཁོ་ཆགས་ཡ་ལ་ག་རེ་དགོས་ལབ་ན་སོན་འདི་དགོས་རེད། སོན་འདི་ཕ་གི་ས་ལ་བཙུགས་དགོས་རེད། Shade net nursery ཡོད། ད་རང་བཙུགས། ཕ་གི་ལ་ཟླ་བ་གཅིག་དང་ཕྱེད་ཀ་ཙམ་ཉར་རོགས། ཉར་དུས་སྐབས་ལ་ཨིན་ཆི་3་གཅིག་4་3་གཅིག་སླེབས་རེད། སླེབས་པ་ད་ང་ཚོ་དེ་ས་པ་ལ་སི་ཊིག་དེ་འདྲ་པོ་ལི་བེག་གི་ནང་ལོགས་ལ་དེ་རྩ་བའི་དེ་ཊ་རན་སི་པི་ལན་ཊི་དེ་ལ་བྱས། དེ་བྱེད་དུས་སྐབས་ལ་ད་དེ་ཉར་བྱས་ང་ཚོ་ཕལ་ཆེར་ཟླ་བ་5་6་ཅིག་འགྲོ་གི་རེད། དེ་ཉར་དེའི་སྒང་ལ་ཨ་ནི་ཐོན་སྐྱེད་བྱེད་དགོས་རེད། གཞན་པ་ཡང་ཆུང་ཆུང་ཡིན་ན་ང་ཚོ་བྱེད་ཐུབ་ཀྱི་མ་རེད། བྱེད་ཐུབ་ཀྱི་མ་རེད། འདི་ཚོ་ད་དེ་འདྲ་བོ་ན་ང་ཚོ་ཨིན་ཆི་ད་སོ་སོ་གི་ཨིན་ཆི་8་7་8་འདྲ་བོ་ཅིག་བཞག་ར། ཨེ་བཟོས་ར། དེ་ཚང་མ་གཙང་མ་བཟོས་ར། ད་དེ་པྲོ་པ་གེ་ཤན་གི་དེ་རེད། ཊེག་ནིག་དེ་ཡོད། དེ་དཀྱིལ་མ་ནས་འདི་བཞག་ར། དཀྱིལ་མ་ནས་འདི་བཞག་ར། བི་ལེཌ་ད་ག་རང་བེད་སྤྱོད་བཏང་ར། དེ་ཡར་འཐེན་བྱས། ཨེ་ནི་ཅིག་བྱེད་པ་རེད། དེ་པྲོ་སེ་སི་གཅིག་རེད། འདི་སྒང་ལ་ང་ཚོ་ད་ཝེ་རེ་ཊི་འདི་ད་འདི་ལེ་མོན་རོ། ད་ང་ཚོ་ད་སུ་ཝིཊ་ཨོ་རེན་ཇི་བཟོ་གི་ཟེར་གོ་ར། སུ་ཝིཊ་ཨོ་རེན་ཇི་བཟོ་ཡ་དེ་ལ་འདི་ཨ་མ་འདི་མ་དར་པི་ལན་ཊི་འདི་སུ་ཝིཊ་ཨོ་རེན་ཇི་དགོས་རེད། འོ་འདི་ང་ཚོ་འདི་ནས་འོ་འདི་ནས་ལེན་ན་ད་འདི་ཆགས་གོ་ར། དཔེ་བྱས་ན་འདི་གཏུབ། དཔེ་ནང་ལོགས་ལ་ད་ནི་མིག་ཞིག་དོ་ནང་ལོགས་ལ། འདི་ཕ་གི་ཟུར་འདི་དོ། ཟུར་གྱི་མིག་ཞིག་དོ། འདི་དགོས་རེད་ང་ཚོ་ལ། ད་འདི་ཡིན་ན་ང་ཚོ་སྤུ་གུ་འདྲ་བོ་རེད། སྤུ་གུ་འདི་དགོས་ར། མིག་འདི་བཌ་འདྲ་བོ་འདི་ཐོན་དགོས་ཀྱི་ར། བཌ་འདི་ནང་ལ། དེ་ནས་ཅིག་གི་ར། དེ་དེ་གུ་ཤུ་ལོ་ཡོད་མ་རེད། དེ་ཁ་དེ་ཚོས་ཅིག་འདི་དཀྱིལ་མ་ལ་སྦྱར་བྱས་རེད། དེ་དཀྱིལ་མ་ཅིག་ཁ་ཤག་ར། འདི་ཅིག་སྦྱར་བྱས་རེད། པྲོ་སེ་སི་དེ་འདྲ་ཅིག་རེད། ད་འདི་སྒང་ལ་ང་ཚོ་རེ་པིང་འདི་པ་ལ་སི་ཊིག་བྱེད་དགོས་མ་རེད། ད་འདི་མའི་ཀྲོ་ཊིབ་ལབ་ར། མའི་ཀྲོ་ཊིབ། དེ་ནང་ལོགས་ཧིའུ་མིཌ་ཉར་ཡ་དང་འདི་བྱེད་དུས་འདི་ཅིག་བཞག་ར། ཉི་མ་ཉི་ཤུ་རྩ་གྲངས་ཅིག་བཞག་ན་ཁོ་རང་ཤུཊ་གསར་པ་ཐོན་ནི་རེད། དེ་བཞིན་ཚེ་དབང་ནོར་བུ་ལགས་ཀྱི་སྦྱོང་བརྡར་ཁང་འདིའི་སྣེ་ཁྲིད་འོག་ཉེ་འཁྲིས་སུ་ཆགས་པའི་གཞིས་ཆགས་ཁག་གི་ནང་སི་ཊྲ་སི་འམ་རིན་ཐང་ཆེ་བའི་སྐྱུར་འབྲས་རིགས་གཅིག་ཐོན་སྐྱེད་སྤེལ་ཐབས་སླད་ཉམས་ཞིབ་རྒྱུན་སྲིང་གནང་གི་ཡོད་པ་དང་། ལྷག་པར་ལས་འཆར་འདིའི་འོག་ད་ལྟའི་ཆར་སྐྱུར་འབྲས་ཤིང་ཏོག་གི་རིགས་30་ལྷག་སྐྱེ་འཕེལ་གནང་ཐུབ་ཡོད་པ་གསུང་གི་འདུག། དེ་མ་དར་བྷི་ལོག་དེ་ག་རེ་ལབ་ན་ཝེ་རེ་ཊི་དེ་རེད། གྷི་རེབ་ཕུ་རུཊ་ཡོད། གྷི་རེབ་ཕུ་རུཊ་ནང་ལོགས་ལ་སྣ་ཁ་གསུམ་ཡོད་རེད། རེཌ་བྷ་ལཤ། རི་ཡོ་རེཌ། ཕ་ལེམ་ལབ་ནི་ཡོད་རེད། སྣ་ཁ་གསུམ་དེ་ཚང་མ་དེ་ཉར་དགོས། ཤི་དེ་ཐད་ཀར་ORTC་ར་ང་ཚོ་ར། ORTC་དང་དབྱིན་ཇི་གི་བར་ལ་ཡོད་རེད། ད་ལྟ་ང་ཚོ་རྩ་བའི་དེ་མ་དར་པི་ལན་ཊི་ཆ་ཚང་མི་འདུག་ཨ་རི་ཀེ་ལི་ཧྥོར་ནི་ཡ་ནས་འཁྱེར་སླེབས་ཡོད། ལགས་ལགས། ཨ་ནི་ཁོ་རང་གནམ་གྲུ་ལ་ཁོ་རང་ཚོ་པེ་ཀིང་བྱས་བྱས་དེ་འཁྱེར་སླེབས། ང་ཚོ་ཆུང་ཆུང་ནས་གསོས་ཡོད། ད་ཕལ་ཆེར་འདི་ལོ་5་འགྲོ་གི་རེད། ང་སླེབས་དུས་ནས་རེད། ང་2019་གི་སྤྱི་ཟླ་7་པ་སླེབས་པ། དེ་དུས་ཁོ་རང་ལ་སི་ཊྲ་སི་ད་འདི་རྩ་བའི་འདི་ག་སི་ག་སི་ཡོད་རེད། ད་དེ་ནས་ང་ཚོ་གསོ་སྐྱོང་བྱས་བྱས་ད་འདི་ག་སི་ཆགས་ཡོད་རེད། ད་དེ་འདྲ་ཞིག་རེད། འདི་གཞིས་ཆགས་དེ་ཚོ་ལ་བགོ་བཤའ་འདྲ་བོ་ཅིག་འོ་འདི་བགོ་བཤའ་རྒྱག་ཚང་མ་ཆགས་ཀྱི་ཡོད་ར། ཚང་མ་བགོ་བཤའ་རྒྱག་དགོས་རེད། ལགས་ལགས། དེ་ལས་གཞི་ཅིག་སླེབས། ཁོ་རང་ཚོ་གི་བེ་ནི་ཕི་ཤི་རི་ཅིག་བདམས། ཨ་ནི་ཨ་རིའི་རོགས་ཚོགས་བརྒྱུད་ནས་ང་ཚོ་དེ་རག་དུས་སྐབས་ལ་ང་ORTC་ལ་ཡོང་འབབ་དེ་ཨ་རིའི་རོགས་ཚོགས་ནས་ཡར་རག་གི་ཡོད་རེད། དེ་འདྲ་ཞིག་རེད། མིན་འདི་ད་ང་ཚོ་རྩ་བའི་ད་ག་རང་ད་ཞིང་པ་རང་ལ་སྟབས་ཆེ་གི་འདི་རོ། མིན་མ་འོངས་པ་ཡང་ཞིང་ཁ་དེ་འདྲ་སས་ཊེན་བྱེད། ཞིང་པ་དེ་ཚོ་ཡང་སས་ཊེན་བྱེད་ཞིག་འདུག་ཞིང་པ་ཞིང་ཁ་ཞིང་ས་སྟོང་པ་བཞག་ན་མིག་ཟུག་བྱེད་ཚང་མ་ཤོར་གི་འདུག་དེ་བཞིན་འདི་མ་ཡོང་བའི་ཆེད་དུ་ལ་ད་ཅིག་སི་ཊྲ་སི་དེ་ལས་གཞི་སྤེལ་འདུག་སྐབས་དེ་དུས་ཨེ་ཀར་500་གི་སྤེལ་རེད། 80་མ་གཏོགས་བཏབ་ཐུབ་མ་ད་ལྟ། ད་ད་ལྟ་ཌི་མཱནཌ་མང་ཤོས་འདྲ་བོ་ཅིག་ག་རེ་འདུག་ཞེས་ང་ཚོ་སྦེལ་ཀོབ་པའི་ནང་ལོགས་རེད། ད་གཞིས་ཆགས་གཡས་གཡོན་གྱི་གཞིས་ཆགས་ནང་ལོགས་ནས་སོན་མང་ཤོས་འདྲ་བོ་ཅིག་ཨིན་ཇི་མ་རེད་ག་འདི་སི་ཊྲ་སི་རེད་ག་འདྲ་འདྲ་བོ་ཅིག་ད་ལྟ་དུས་ཚོད་ལ་ཨེཊ་པི་རེ་ཛེནཊ་རོ། གོ་ཡུ་ཆགས་བསྡད་ཤག་གོ་ཡུ་ལབ་ན་ཨེ་ར་ག་ནཊ། ཨེ་ར་ག་ནཊ་སེབ་ལིང་། དེ་ད་ལྟ་དུས་ཚོད་ལ་ཞེ་པོ་དར་བསྡད་ཤག་དེ་ད་ལྟ་ང་ཚོ་ལ་ཡིན་ན་ཨོ་ཌར་རག་གི་དེ་ད་ག་རང་རེད། ཨ་ནི་ཀོ་ལེ་གལ་གི་ཅིག་ཕལ་ཆེར་སྟོང་ཕྲག་20་མ་ཟིན་ཙམ་ཨོ་ཌར་རག་ཡོད་རེད། དེ་སང་ཉིན་ང་ཚོ་ཕ་གི་སྤྲད་དགོས་རེད། དེ་ཆ་ཚང་དོ་སྣང་སླེབས་དེ་ད་ལྟ་སུ་པ་རི་སླེབས་བསྡད་ཤག་སུ་པ་རི་ཟེར་གི་འདུག་གོ་ཡུ་ཟེར་ན་སུ་པ་རི་རང་རེད། ཨ་དེ་ཟེར། གཞན་པ་དེ་ནས་མ་འོངས་པ་ད་པི་ལན་དེ་ད་ཀི་རོབ་ལབ་དགོས་ར། ཨ་བ་ཀ་ཌོ་དང་རམ་བུ་ཊན་ལི་ཅི་འདི་ཆ་ཚང་འདུག་འདི་ཡག་པོ་འདུག་མ་འོངས་པ་ཡང་།